ཨོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། Welcome back to Tibet Dorji channel. ཨ་ནི་དེ་རིང་ང་ཚོ་གཉིས་ཀྱིས་ཨ་ནི་མི་གཅིག་སྐོར་ལ་སྐད་བཤད་ཡིན་པ། འོ་འདི་མི་དེ་ཉེ་ཆར་ད་ལྟ་ཡ་ཉེ་ཆར་ཨ་ནི་སངས་རྒྱས་དང་སངས་རྒྱས་སྐུ་ཨ་ནི་རྒྱལ་བ་རིན་པོ་ཆེ་དང་བླ་མ་དེ་ཚོ་ལ་ཞེ་ན་གཙོ་བོ་མཚན་སྨད་ཞུ་འདུག་ཡ། དཔེ་དམའ་འབེབས་བྱེད་འདུག་ཁོ་ཡིས། ཨ་ནི་འདིའི་སྐོར་ལ་ང་ཚོ་གཉིས་ཀྱིས་ཁོ་ལ་ཅིག་མེ་སེ་ཇི་ཅིག་བྱ་ཡ་ཡིན་ནི། ཨོ་ཅིག་ལ་ད་ཚེ་རིང་ཁོ་ཅིག་སྐོར་ལ་ཡ། ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། དེ་འདྲ་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ནི་ད་གིན་མི་གཅིག་གིས་ཅིག་བྱས་འདུག་ཕལ་ཆེར་ངས་ག་བ་ཡིན་ན་ཧ་གོ་མ་སོང་། མིང་དཔེ་ཧ་གོ་མ་སོང་། ཕྱི་རྒྱལ་འབྲེལ་བ་ཅིག་ལ་ཡོད་ས་རེད། ནི་ཁོ་གིས་དཔེ་སྡུག་ཅག་བྱས་འདུག་ནི། ཨོ་ང་ཚོ་ཁོའི་ཕེ་སི་བུག་ལ་མཐོང་སོང་ཡ། ཕེ་སི་བུག་ཁོ་ཅིག་ཕེ་སི་བུག་དངོས་གནས་ག་རེ་ཡིན་ཧ་གོ་མ་སོང་ཡ། ཡིན་ན་མི་དེ་པར་ངས་དེ་ལ་བཞག་བཞག་ཡ། ཨ་ནི་དེ་མི་དེ་ལ་ཨ་ནི་ཁོ་ཅིག་ཕེ་སི་བུག་འགྲོ་ཡོད་ན་སྐུ་མཁྱེན་རི་པོར་ཊི་བྱེད་རོགས་བྱེད། ཨ་ནི་ཨེ་འདྲ་བྱེད་རོགས་བྱེད། ཨ་ནི་དེ་སྐོར་ལ་ང་ཚོ་ཅིག་ལབ་ཡིན་པ་ཁོ་སྐོར་ལ་ཡ། ནི་མི་གི་ལབ་འདུག་ཁོ་ངོ་མ་སྤྲུལ་སྐུ་རེད་ལབ་འདུག་སྤྲུལ་སྐུ། སྤྲུལ་སྐུ་རེད་ལབ་འདུག་ནི་དེ་ཡིན་དུས་སྐབས་སུ་ད་ཁོ་གི་དཔེ་ཆ་དེ་ཏོག་ཙམ་ད་ལྟ་མྱོང་ཡོད་ཀྱི་རེད་ར། སྤྲུལ་སྐུ་ཡིན་དུས་སྐབས་སུ། ནི་ང་ཚོ་གི་ལབ་ན་ཁོ་སྤྲུལ་སྐུ་ཅིག་ལ་ང་ཚོ་གི་ལབ་ན་ལེན་པོ་ད་ཡོད་མ་རེད་ར། ཡིན་ན་ཡང་ཁོ་བྱེད་སྟངས་དེ་ལྟ་ན་ང་ཚོ་གི་ལབ་མ་ཆོག་པ་གང་མི་འདུག་ཁོ་ག་རེ་བྱེད་འདུག་ཟེར་ན། གོང་ས་མཆོག་ལ་མཚན་སྨད་ཞུ་འདུག་ཁོ་གིས། རྐང་པ་ཁོ་རང་དེ་རྐང་པ་གོང་ས་པར་ཁ་ལ་བཞག་པད་ནོར་རིན་པོ་ཆེ་ལ་བྱེད་འདུག་སྐུ་པར་ཁ་ལ་རྐང་པ་བཞག་ཨ་ནི་ང་ཚོ་ པད་ནོར་རིན་པོ་ཆེ་སྐུ་པར་ཁ་ལ་རྐང་པ་བཞག་མཁན་པོ་འཇིགས་མེད་ཕུན་ཚོགས། མཁན་པོ་འཇིགས་མེད་ཕུན་ཚོགས་ཡོད་གསེར་རྟ། ཨོ་མཁན་པོ་འཇིགས་མེད་ཕུན་ཚོགས་ཀྱི་སྐུ་པར་ཁ་ལ་རྐང་པ་བཞག་བྱས་འདུག་ཨ་ནི་དེ་ལས་ལྷག་ཚེ། བཅོམ་ལྡན་འདས། ཤཱཀྱ་ཐུབ་པ། གུ་རུ་རིན་པོ་ཆེ། སྤྱན་རས་གཟིགས། ཁོང་ཚོ་ཚང་མ་ལ་ཁོ་རྐང་པ་གིས་ག་འདྲ་བྱེད་ཀྱི་འདུག་ད་དུང་ག་ལབ་ཡོད་ལ་ཁོ་གིས་འདི་ལབ་ཡོད་འདུག་སངས་རྒྱས་དེ་ཚོ་ལ་སངས་རྒྱས་དེ་ཚོ་ལ་ཁ་གྲག་ཡ་ཡོད་མ་རེད། ཕར་དད་པ་ག་ཚོད་བྱས་ན་ཁ་གྲག་ཡ་ཡོད་མི་འདུག་ཁ་གྲག་རོགས་བྱེད་ཀྱི་མི་འདུག་བོད་བསྟན་པ་བཙོང་མཁན་རེད་ལབ་འདུག་ཁོ་གིས། ཁ་གྲག་ཁོ་ལ་དང་པོ་གསུང་སངས་རྒྱས་ང་ཚོ་ཁ་གྲག་ལབ་ན་ང་ཚོ་གསུང་བྱོན་ལབ་ཡོད་ར། གསུང་བྱོན་མི་འདུག་གསུང་བྱོན་གྱི་ཁོ་ལ་བསོད་ནམས་དེ་ཡོད་མ་ཡ། གསུང་མི་བསོད་བདེ་ཆེན་པོ་དེ་ཚོ་མ་གཏོགས། གསུང་བྱོན་ཡ་གི་བསོད་ནམས་དེ་ཁོ་ལ་ཡོད་ས་རེད་ད་ལྟ། མི་བསོད་བདེ་ཆེན་པོ་དེ་ཚོ་ལ་མ་གཏོགས་སངས་རྒྱས་ཀྱི་གསུང་བྱོན་གྱི་བསོད་བདེ་ཡོད་མ་རེད་ཡ། ཁོ་རང་ལྐུགས་པ་ལྐུགས་ནག་རེད་ད་དེ་ལྐུགས་པ་གླེན་པ། ཁོ་རང་སྐྱེ་བ་སྔོན་མ་ཏོག་ཙམ་ཚོགས་འདྲ་ཤ་བསགས་ཡོད་ཀྱི་རེད་བ། ཨ་ནི་ད་ལྟ་སྤྲུལ་སྐུ་གཅིག་གི་ལུས་ལེན་འདུག་བ། ད་སྐྱེ་བ་སྔོན་མ་ཚོགས་བསགས་ཡོད་ཀྱི་དེ་ད་ལྟ་ཁོ་གི་མེ་ལ་བཅུག་ཚར་རེད་ད་ཁོས། སྐར་མ་གཅིག་ནང་ལ་ཁོ། སྐར་མ་གཅིག་གི་ནང་ལ་ང་ཚོ་དེ་སེ་གོལ་གཅིག་གི་ནང་ལ་ཁོ་ཚར་རེད་ད། ཚོ་ལ་ཨེ་འདྲ་མཚན་སྨད་ཞུ་དེ་ར། གོང་ས་མཆོག་ང་ཚོ་གོང་ས་མཆོག་ང་ཚོ་གི་ད་ ཡོད་ན་མེད་ན། ཡོད་ན་མེད་ན། ཤི་ན་གསོན་ན། ཨ་བེ་རོ་ཁོ་རང་ཕྱི་རྒྱལ་འགྲོ་ཡ་གོང་ས་མཆོག་ང་ཚོ་བོད་པ་ཚང་མ་ལ་གོང་ས་མཆོག་མེད་ན། སུ་གིས་ལྟ་ཡི་རེད། ཁོ་གོང་ས་མཆོག་ལ་སྨད་ར་ཕེ་ཡ་ད་དེ་གི་ཁོ་ལ་ཐོབ་ཐང་སུས་སྤྲད་ཡིན། རེད། ང་ཚོ་དམངས་གཙོ་རེད། ག་རེ་བྱེད་ན་བྱེད་ཡ་ཡོད་རེད་ཡ། དམངས་གཙོ་རེད་ལབ་ས་དེ་ག་སོ་ག་རེ་ཡིན་ན་ལབ་ཆོག་ཆོག་ཡོད་མ་རེད། ཡོད་མ་རེད། སྒྲིག་འཛུགས་ཡོད་རེད་ཡ། སྒྲིག་འཛུགས་ཡོད་རེད། རྒྱ་གར་ལུང་པ་ལ་དཔེ་བཞག་ན་ཁོ་རྒྱ་གར་ལུང་པ་ལ་བསྡད། རྒྱ་གར་གྱི་ལྷ་ལ་རྐང་པ་ཅིག་གཏུག་ད། ཧིན་དུ་མི་རྒྱ་གར་མི་ཚང་མ་ཡ་ཁོ་དེ་ལ་on the spot ལ་བསད་ཀྱི་རེད་ཡ་ཁོ། ད་རྒྱ་གར་གྱི་ལྷ་ལ་རྐང་པ་བཙུགས་མ་རེད། ད་ལྟ་རྒྱ་གར་གྱི་སྲིད་བློན་ཡོད། མོ་དི། སྲིད་བློན་ཁོ་ལ་སྨད་ར་ཅིག་ཕབ་ད། སྲིད་བློན་དགའ་ཉེ་དེ་ཚོ་གི་ཚང་མ་ཁོ་རོགས་རྒྱབ་རྫོགས་བྱས་རེད་ད་ན། རོགས་རྒྱབ་རྫོགས་བྱས་ཡོད་རེད་རྒྱ་གར་གྱི། ང་ཚོ་ནང་པ་ཅིག་ཡིན་པ་ས་ར་ནི་ཁོ་གི་ང་ཚོ་སྙིང་རྗེ་བྱས་ནས་མི་སུ་ལ་ཡིན་ན་ཡང་བཞག་ཤོག་གལ་ཡོད་མ་རེད། བོད་པ་གཅིག་པ་ལ་ར་ཨིང་ཕ་ར་ཅོ་ཁ་ནས་ག་རེ་ཐོན་ན་ལབ་ཡ་མ་རེད་ད། འོ་འདི་མི་དེ་ལ་དངོས་གནས་ང་ཚོ་དེ་ཨེག་ཤན་ལེན་དགོས་འདུག་ཨ་ནི་ག་ལབ་དགོས་རེད། ཁོ་ལ་ཡང་ངེས་པར་དུ་ངོ་རྒོལ་བྱེད་དགོས་ས་རེད། བོད་གཞུང་ཡིན་ན་འདྲ། བོད་གཞུང་འབྲེལ་མེད་པའི་ཚོགས་པ་གིས་ཡ་ཁོ་ལ་དངོས་གནས་དེ་ག་ལབ་དགོས་རེད། ག་བ་ལ་བསྡད་ཡོད་ན་རྩད་གཅོད་ཡག་པོ་བྱེད་དགོས་ས་རེད། མི་དེ་ཡ་མི་དེ་དངོས་གནས་དགོངས་དག་ལབ་དགོས་རེད། ང་ཚོ་སངས་རྒྱས་ནང་པ་ལ་ཡ་དམའ་འབེབས་བྱེད་ཡོད་རེད་ཡ་ཁོ་ཡི། ཁོ་དང་པོ་ནང་པ་སངས་རྒྱས་པའི་ན་བཟའ་དམར་པོ་གྱོན་མཁན་ཅིག་རེད་འདུག་ཁོ། ཨ་ནི་སློབ་སྦྱོང་འདྲ་བོ་ཏོག་ཙམ་ཡོད་ཀྱི་རེད་བ་ནང་པ་གི་སྐོར་ལ། སློབ་སྦྱོང་ཡོད་ལབ་ན་སློབ་སྦྱོང་མེད་རྒྱུ་འདྲ་བོ་འདུག་ར། སློབ་སྦྱོང་ཡོད་ལབ་ན་ནི་མེད་རྒྱུ་འདྲ་བོ་འདུག་མེད་རེད་ལབ་ན་ནི་སྤྲུལ་སྐུ་རེད་ལབ་འདུག་ཨ་ནི་དེ་ག་འདྲ་ཡིན་ན། དངོས་གནས་ཁོ་རང་། ཁོ་སྤྲུལ་སྐུ་མ་རེད་དངོས་གནས་ཁོ་རང་། ཁོ་ཡ་དངོས་གནས་བདུད་ཀྱི་སྐྱེ་བ་འདྲ་བོ་ཡིན་ས་རེད་ར། གཞན་པ་ཨེ་འདྲས་ནང་པ་སངས་རྒྱས་པ་གི་མི་གཅིག་གིས་ད་ཨེ་འདྲས་ལབ་ཀྱི་མ་རེད། སོ་སོ་ནང་པ་གི་སངས་རྒྱས་དང་གུ་རུ་རིན་པོ་ཆེ་སྤྱན་རས་གཟིགས་དེ་ཚོ་ལ་རྐང་པ་ཕར་བཞག་ཡ་ང་ཚོ་ཁ་ཚིག་ཚ་བོ་བེ་ལབ་ཀྱི་མེད་ཨ། ཁོ་རང་ད་ག་ལབ་དགོས་རེད། སྐྱེ་བ་དེ་བོད་པ་ལེན་སེམས་པ་དེ་བདུད་འདྲ་བོ་ཡིན་ས་རེད་ཡ། འདི་འདྲ་འདྲ་བོ་བདུད་དེ་ཚོ་ང་ཚོ་གི་དངོས་གནས་བཏུལ་དགོས་ཡ་འདྲ་བོ་རེད་ཡ། ང་ཚོ་བོད་པ་དེ་ཚོ་ཚང་མ་གིས་ཁོ་ལ་དངོས་གནས་ག་ལབ་དགོས་རེད། ད་ངོ་རྒོལ་བྱེད་དགོས་རེད། ལས་འགུལ་ག་རེ་ཡིན་ན་སྤེལ་དགོས་རེད་ཡ། ཁོ་སྐོར་ལ་ཡ་ལས་འགུལ་སྤེལ། སྐད་འབོད་རྒྱག་ཁོ་མི་དེ་ག་བ་དེ་རྩད་གཅོད་བྱེད། ཁོ་ལ་ཉེས་པ་དངོས་གནས་བཅད་དགོས་རེད། ཉེས་པ། མཚམས་མཚམས་བརྙན་འདྲ་བོ་བྱས་ཡོང་དུས་དངོས་གནས་ཁོ་རང་ ཁོ་སྤྲུལ་སྐུ་ཅིག་ཡིན་ལབ་ཡོད་རེད། ཁོ་རང་གི་ཅིག་ཀླད་པ་ནང་ལ་བདུད་འདྲ་བོ་འཛུལ་ཡིན་གྱི་རེད་བ། ཨོ་འདི་བྱས་ནས་ད་ང་ཚོ་ལོ་དྲུག་བཞི་འདྲ་བོ་འཛུལ་ཡིན་གྱི་རེད། ང་ཚོ་དེ་སྔ་མ་བོད་པ་ཁ་ལོར་ད་རང་བཙན་ཤོར་དུས་སྐབས་དུ་ནས་རྒྱ་མི་དེ་ཚོ་གི་སྐུ་དེ་ཚོ་གཏོར་ཨེ་འདྲ་བྱེད་ད། དེ་འདྲ་འདྲ་བོ་ཡིན་ས་རེད་ཁོ་ཡ། དངོས་གནས་ཁོ་རང་ང་གི་དེ་འདྲ་བོ་མཐོང་སོང་། དངོས་གནས་ཁོ་རང་གུང་ཁྲན་ཏང་འདྲ་བོ། གུང་ཁྲན་ཏང་སྔ་མ་བོད་ལ་སླེབས་དུས་སྐབས་སུ་དགོན་པ་གཏོར་བཤིག་གཏོང་སྐུ་འདྲ་རྡོ་རྫིས་བྱེད། གང་བྱུང་མང་བྱུང་བྱས་ཡོད་ར། ཨོ་ངས་དེ་དེ་ནང་བཞིན་གཅིག་པ་གཅིག་རྐྱང་རེད་ཁོ་ཡ། གཅིག་པ་གཅིག་རྐྱང་མཐོང་སོང་། ཁོ་ལ་དངོས་གནས་འདི་ང་ཚོ་བོད་པ་གི་ཡ། དངོས་གནས་ཁོ་རང་ངོ་རྒོལ་བྱེད་ལས་འགུལ་སྤེལ་དགོས་རེད་ཡ། དེ་ག་ར། གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ཡ། བོད་བསྟན་པ་ཡོངས་སྤྱི་ཡོངས་ཀྱི་ཞབས་འདྲེན་ཡོད་ན་མེད་དོ་ཁོ་རང་རེད་ད། ཁོ་རང་རེད་ད། དམའ་ས་ཞིག་གི་ང་ཚོ་ཁམས་པ་གི་ཞབས་འདྲེན་ཁོ་ཁམས་པ་ཅིག་རེད་ཤག་སྐད་ ཁམས་པ་ཡིན་ན་ཨ་མདོ་ཡིན་ན་ཅིག་རེད་ཤག་ད་ཡ། ག་རེ་ཡིན་ན་ཡིན་ར་འབྲེལ་བ་མི་འདུག་བོད་པ་གི་ཞབས་འདྲེན་རོ་འདྲ་བོ་རྒྱག་མཁན་ཅིག་རེད་ཤག་ཁོ། ཁོ་དངོས་གནས་འདི་རེད་ད་དུས། ང་ཚོ་ཚིག་ཚོ་བ་ལབ་ན་ཡག་པོ་མི་འདུག་ཡིན་ན་ཡང་། ཚིག་ཚོ་བ་ལབ་ན་ཡག་པོ་མི་འདུག་ཁོ་ལ། མི་མང་པོ་ལྟ་གོ་ར་ཡག་པོ་མི་འདུག་ཡིན་ན་ཡང་སྙིང་རྗེ་འདུག་ཡ་ཁོ་ལ། སྙིང་རྗེ་འདུག་ཁོ་ལ། སྙིང་རྗེ་གོ་ལབ་ན་ཡང་སྙིང་རྗེ་ལབ་ན་ཡིན་མི་ཧམ་པ་ཚ་པོ། དེ་འདྲའི་འགྲོ་བ་མི་ལ་དངོས་གནས་གཞོན་ནུ་གི་གཞོན་ནུ་ཡིན་ན་འདྲ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡོད་ར། དེ་ཚོ་གི་ལས་འགུལ་ཅིག་སྤེལ་ནས་ཏག་ཏག་བཟོ་དགོས་ཡ་རེད་ཡ་ཁོང་ཚོ་ར་ཡ། ཨ་ནི་དེ་ཚོ་འགྲོ་བཞག་བཞག་ན་ཡ་ཨ་ནི་ཧམ་པ་ཚར་ཚར་ཚར་འགྲོ་ར་རྗེས་མ། རྗེས་མ་ཨ་ནི་འདི་ལས་སྡུག་པ་དེ་འདྲ་མང་པོ་སྤེལ་སླེབས་ཀྱི་རེད་ཡ། ཨ་ནི་དེ་བཞིན་ད་ལྟ་ནི་དེ་ཚོ་ལ་དངོས་གནས་ཁོ་རང་ང་ཚོ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་བོད་གཞུང་ཡོད་ར། དེ་ཚོ་གི་དངོས་གནས་འདི་ལས་འགུལ་སྤེལ་དགོས་རེད་ཡ། ཨེག་ཤན་བྱེད་དགོས་རེད། ཨེག་ཤན་ལེན་དགོས་རེད་ཡ། མི་འདི་ག་བ་འདུག་རྩད་གཅོད་བྱེད། མི་འདི་ལ་དངོས་གནས་ཁ་ལོ་བར་ད་ཉེས་པ་ག་ཚོད་ག་ཚོད་བཅད་ཐུབ་ན་བཅད་དགོས་རེད་ཡ། ག་ཅི་ལབ་ན་གོང་ས་མཆོག་ལ་སྨད་ར་བབས་རེད། སངས་རྒྱས་ལ་སྨད་ར་བབས་རེད། ཉེས་པ་ག་ཚོད་བཅད་ཐུབ་ན་བཅད་དགོས་རེད། དངོས་གནས་བྱས་ན་ང་འདྲ་བ་ཡིན་ན། མི་ལ་སྐད་ཆ་ཁོ་རང་བཤད་ཤེས་ཀྱི་མེད། ཡོན་ཏན་དེ་ཚོ་ཅི་གང་ནས་མེད། ད་ང་ཚོ་རྩ་བའི་བླ་མ་དང་སངས་རྒྱས་ལ་དེ་འདྲ་ལབ་དུས་ག་དུས་ང་ཚོ་རླུང་ལངས་ཡ་ཡིན་པ་ར། རླུང་ལངས་དུས་ག་ཚོད་སྐད་ཆ་ཁ་ནང་དོན་ཡོང་གི་འདུག་ཨ། དེ་བྱས་ནས་མི་དེ་ལ་དངོས་གནས་མཐའ་གཅིག་ཏུ་ངོ་རྒོལ་ཡོད་ང་ཚོ་གཉིས་ཡ། ག་ཅི་ནས་ངོ་རྒོལ་ཡོད་ལབ་ན་ང་ཚོ་གི་རྩ་བའི་བླ་མ་ལ་སྨད་ར་བབས་ཤག་སྐུ་པར་ལ་རྐང་པ་དེ་འདྲ་སྡུག་རྩུབ་བཏང་སྡུག་རིང་ངེས་ཚུལ་ལ་ད་བི་ཌིའོ་སྟོན་དགོས་ན་ད་ང་ཚོ་དེ་ལ་སྟོན་ན་ཡག་པོ་མི་འདུག་ག་ཅི་ན་ང་ཚོ་སྟོན་ལྟ་ཡ་ཁོ་རང་ཉོབ་ཀྱི་འདུག་བི་ཌིའོ་དེ་ཡ། ག་ཅི་ལབ་ན་སངས་རྒྱས་རྒྱལ་བ་རིན་པོ་ཆེ་སྐུ་པར་ལ་དེ་འདྲ་ཁོ་རང་བྱས་ཡོད་ར་ང་ཚོ། མི་དེ་སུ་ཡིན་མིན་དེ་པར་བཞག་དགོས་ཡ། ཨ་ནི་ཚང་མ་གི་འདི་ལ་ངོ་རྒོལ་བྱེད་རོགས་བྱེད། ཨ་ནི་ཁོ་ཡ། མཐའ་གཅིག་ཏུ་ཉི་མ་གཅིག་མིན་ན་ཉི་མ་གཅིག་ཁོ་རང་ལས་རྒྱུ་འབྲས་འཁོར་རེད་ད། འདི་སྐྱེ་བ་འདི་ལ་མ་འཁོར་ན་རྗེས་མ་སྐྱེ་བ་འདི་ལ་འཁོར་རེད། རྗེས་མ་སྐྱེ་བ་འདི་ལ་འཁོར། རྐང་པ་པུ་ར་འབུ་གི་རུས་ནས་ཁོ་རང་། དཔེ་ཡོད། ཆགས་ཡོད་རེད་ཡ་ཁོ། ཕྱི་མ་གང་བྱེད་ད་ལྟ་ལུས་ལ་ལྟོས་ལབ་ར། ད་ལྟ་གང་བྱེད་ཡང་སྐྱེ་བ་རྗེས་མ་ལུས་ལ་ལྟ་ཆོག་ར། ཁོ་འགྲོ་ས་ཡོད་མ། ད་ཁོ་རང་དད་པ་རྒྱག་ས་མེད་བ། དད་པ་རྒྱག་ས་དང་སྐྱབས་ས་ཁོ་རང་ཡོད་མ། སྐྱབས་ས་རེད་ས། སྐྱབས་གནས་ཞུ་ས་པོ་ར་ཁོ་གི་རྡོ་རྫིས་དང་གང་དྲག་དྲག་ཁོ་རང་བྱས་ཚར་རེད། ད་ཁོ་སྐྱབས་གནས་སུ་ལ་ཞུ་གི་རེད། རྗེས་མ་སྐྱེ་བ། ཁོ་རང་ཤི་འགྲོ་དུས་སྐབས་སུ་འབུ་ཟ་མཁན་སྐྱེ་བ་རེད། ད་དེ་ལ་མ་ཟ་རོགས་བྱས་ནས་ལབ་ནས་སྐྱབས་འགྲོ་ཞུ་ནི་རེད་མ་ཤི་ཡོད་མ་རེད་ཁོ། གཟུགས་པོ་པུ་ར་རུལ་ནས་ཤི་རོགས་རོགས་ཁོ་ཡ། སྐྱབས་ཞུ་ས་ཡོད་མ་རེད། གཟུགས་པོ་པུ་ར་རུལ་ནས་ཤི་རེད་ད་ཁོ་རང་། ལྟ་དེ་ཡ་ལོ་ལྟ་དེ་ཡ་ཁྱོད་ཚོ་ལྟ་དེ་ཡ། དངོས་གནས། དངོས་གནས་ཁོ་རང་ལས་རྒྱུ་འབྲས་ལ་ཡོད་རེད་ད་ཡོད་མ་རེད་བསམ་གི་ད། ཡོད་མ་རེད་བསམ་ནས་ཁོ་རང་ཞུ་ཅིག་ཕ་གིར་དེ་ག་བ་ཕྱི་རྒྱལ་ལུང་པ་ཅིག་ལ་ད་ཡོད་ས་རེད། ཕ་གིར་ཐ་ཚ་དེ་ག་ཕ་ན་སི་ཊི་སི་པཱ་སི་མ་རེད་ཅིག་སི་ཊི་ཟན་ཆགས་ཚར་ཨ་ནི་ཤེས་ཡ་མེད་རྒྱུ་འགྲོ་ཡ། ཅིག་ཤེས་ཡ་མེད་རྒྱུ་འགྲོ་ད་ག་བྱེད་ཀྱི་འདུག་ད་ན་ཡ་ཡོད་རེད་ད་ཤེས་ཡ་ཡོད་རེད་ད། ན་ཡ་ཡོད་རེད། ཤེས་ཡ་ཡོད་རེད། ལས་རྒྱུ་འབྲས་ཡོད་རེད། ལས་རྒྱུ་འབྲས་ཡོད་རེད། བསམ་བློ་བཏང་ང་ཚོ་ནང་པ་ཅིག་ཡིན་ཟེར་དུས་སྐབས་སུ་ལས་རྒྱུ་འབྲས་བརྩི་མཁན་གྱི་མི་ཅིག་རེད་བ། ཁོ་རང་པའི་སྤྲུལ་སྐུ་རེད་འདུག་བ། སྤྲུལ་སྐུ་ཡིན་འདུག་བ། མི་མང་གི་རྒྱུ་ག་ཚོད་ཟ་ཡོད་རེད། མི་མང་གི་རྒྱུ་ཟ་ཟ་ཕ་ན་ཐ་ཚ་དུས་སྐབས་སུ་སྤྲུལ་སྐུ་ལོག་ཡོད་ཀྱི་རེད་བ། དེ་སྡིག་པ་གཅིག་དེ་སྡིག་པ་གཅིག་ད་གོང་ས་མཆོག་ལ་སྨད་ར་བབས། གོང་ས་མཆོག་ལ་སྨད་ར་བབས། སངས་རྒྱས་ལ་སྨད་ར་བབས། སངས་རྒྱས་ལ་སྨད་ར་བབས། དེ་སྡིག་པ། གུ་རུ་རིན་པོ་ཆེ་ལ་སྨད་ར་བབས། སྤྱན་རས་གཟིགས་ལ་སྨད་ར་བབས། སྐུ་གཅིག་ཚང་མ་སྤྱན་རས་གཟིགས་ལབ་ན་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་ལབ་ན་སྤྱན་རས་གཟིགས་རེད་བ། ད་དེ་ཡིན་དུས་སྐབས་སུ་ནི་དེ་ལ་ཁོ་སྨད་ར་བབས་ཚར་དུས་སྐབས་སུ་ཁོ་ལ། བོད་གངས་ཅན་གྱི་ལྷ་སྐལ་ག་སུ་རེད། སྤྱན་རས་གཟིགས་རེད་བ། དེ་ལ་ཁོ་སྨད་ར་བབས་ཚར་དུས་སྐབས་སུ་ད་ཁོ་འདྲེ་མཁན་སུ་ཡོད་རེད། ཚར་རེད་ད་ཁོ། ཚར་རེད་ཁོ་རང་། ཨ་ནི་དེ་བྱས་ནས་ཁོ་རང་སྐྱེ་བ་ཡ་རྗེས་མ་སྐྱེ་བ་ད་མིའི་ལུས་ད་ཕར་བཞག་ར། འབུ་གཅིག་གི་ལུས་ལེན་པའི་དཀའ་ལས་ཁག་པོ་རེད། ཁག་པོ་རེད། ཨ་ནི་དེ་ད་ལྟ་ནས་ད་ལྟ་དེ་སྐྱེ་བ་དེ་ལ་ཁོ་རང་ཡ་ན་ཚ་སྡུག་ཅག་ཅིག་ན་འབུ་བརྒྱབ་ནས་ཤི་གི་རེད་ལབ་ནས། བཤད་ཡིན་པར་དེ་ཡ་ཁྱོད་རང་ལྟ་དེ་ཡ་མི་མང་དེ་ཚོ་ལྟ་དེ་ཡ། ཨ་ནི་འདི་ལབ་ཡ་ཡིན། ཨ་ནི་ང་ཚོ་འབོད་སྐུལ་ག་རེ་ཞུ་ཡ་ལབ་ན་ཁོང་ག་ལོག་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་། ཨ་ནི་ད་བོད་གཞུང་ཡོད་ར་ང་ཚོ། དེ་ཚོ་གི་དངོས་གནས་མི་དེ་འདྲ་འདྲ་བོ་ལ་ཨེག་ཤན་ལེན་དགོས་རེད། བུད་མེད་ཚོགས་པ་ཡོད་ཨ། བུད་མེད་ཚོགས་པ། ཁོང་ཚོ་སྤྲད་ག་དང་། གཞོན་ནུ་ཚོགས་པ། བུད་མེད་ཚོགས་པ། ཨ་ནི་ང་ཚོ་ཚོགས་པ་མང་པོ་ཡོད་ར་ཡ། ད་ང་ཚོ་མིང་ཞེ་དྲག་སྟོན་ཤེས་ཀྱི་མེད། ཚོགས་པ་མང་པོ་ཡོད་རེད་ད། ཚོགས་པ་མང་པོ་ཡོད་ན་པས། འཛོམས་ས་གཅིག་ར་བོད་པ། ད་ཁོ་ལ་ག་འདྲ་བྱས་ན་བེད་ཅིག་བྱེད་འོ་རེད། ཁོ་ལའང་བྱེད་ངོ་རྒོལ་བྱེད་ཉེས་པ་ཅིག་ད་སྐྱེ་འོ་རེད། ཉེས་པ་ཅིག་ད་སྐྱེ་འོ་རེད། མནར་གཅོད་ཅིག་མ་བཟོ་ན་ཁོ་ཁོ་རང་ཁོ་རང་ཞི་བ་ཡིན་བསམ་གི་རེད། མནར་གཅོད་མ་སྤྲད་ན། ཁོ་ཡར་ཡར་འཕར་འགྲོ་གི་རེད་ཡང་། འདི་བྱས་ནས་ད་ང་ལ་ཅི་གང་ཅིག་དོགས་མི་འདུག་ནང་པ་ཟེར་མཁན་དེ་ཤུགས་ཆེ་གང་ཅིག་མི་འདུག་བརྙས་བཅོས་བྱེད་རེད་ཡ། ཅི་གང་ཅིག་མི་འདུག་ལབ་ནས་བརྙས་བཅོས་བྱེད་ཡོད་རེད་ད་ད། འདི་བྱས་ནས་ངེས་པར་དུ་འདི་ཨེག་ཤན་ལེན་རོགས་བྱེད། ཨ་ནི་འདི་བརྙན་ཐུང་འདི་མང་དྲགས་ཤོད་ཨ་ནི་མང་པོ་བྱས་མེད་ར་ཨ་ནི། མི་དེ་ལ་དངོས་གནས་ཁོ་རང་ཉེས་པ་བཅད་དགོས་རེད་ང་ཚོ་ཡ། དངོས་གནས་ཁོ་རང་ཉེས་པ་བཅད་ཀྱི་རེད་ད། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལ། ནམ་རྒྱུན་ཡིན་ན་ང་རང་གད་མོ་འདྲ་བོ་ཤོར། ཇོ་འདྲ་བོ་ལོང་ཡ་མི་ཤེས་ཀྱི་མེད། འདི་འདྲའི་མཐོང་ར་ཧང་འདྲ་བོ་སངས་སོང་ང་ཚོ་ཡ། ཧང་འདྲ་བོ་སངས་སོང་ད་དངོས་གནས་ཁོ་རང་། ཨ་ནི་འདི་ལ་དངོས་གནས་འདི་བོད་མི་འདི་ཚོ་ཡ། ངོ་རྒོལ་བྱེད་རོགས་བྱེད། ཨ་ནི། བརྙན་ཐུང་འདི་ག་རང་མཚམས་བཞག་ཡ་ཡ། གཅིག་བསམ་བློ་འདྲ་བོ་གཏོང་དུས་དགོས་ཀྱི་ཆགས་ཡོད་ང་ཚོ་ལས། ང་ཚོ་མང་པོ་ཞེ་དྲག་ལབ་ཡ་མེད་ཡ། འོ་འདི་མི་འདི་སྐོར་ལ་གཅིག་པོ་ལབ་ཡ་ཡོད། ཨ་ནི་ཚང་མ་བོད་ག་བ་ནས་ས་ཆ་ག་བ་ནས་གཟིགས་ཡོད་ན་ཡ་ཚང་མ་ལ་ཚེ་རིང་ལོ་བརྒྱ་ནད་མེད། དེ་རིང་འདི་རྩེད་མོ་མེད། སེམས་གཏིང་གི་སྐད་ཆ་དངོས་གནས་སྐད་ཆ་ཡིན་ད། བོད་པ་ཆེ་ཤེས་ཤེས་མེད་ནོར་བ་འཕྲོ་ཡོད་ན་ནི་བཀའ་དགོངས་པ་མ་ཚོམ་དངོས་གནས། ཚེ་རིང་། བོད་རྒྱལ་ལོ།